སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་མང་ཚོགས་ཁྱོན་ལ་ཏོག་དབྱིབས་གཉན་རིམས་19་སྔོན་འགོག་ཆེད་དུ་སྨན་ཁབ་བསྐྱོན་ཐུབ་རྒྱུའི་ཐབས་ཤེས་གནང་བཞིན་པ་རེད་འདུག་དེ་ཡང་ཁ་སང་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་དབུས་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་འདུ་སྐོང་ཚོགས་གནང་སྟེ། ད་བར་གཞིས་ཆགས་ཁྱོན་ལ་ནད་ཡམས་སྔོན་འགོག་སྨན་ཁབ་ཐོབ་ཟིན་པ་ཇི་ཙམ་འདུག་པ་དང་། ད་ག་ནང་བཞིན་ཐོབ་རྒྱུ་བསྡད་པ་ཇི་ཙམ་ཡོད་པ་སོགས་ཀྱི་གནས་སྟངས་ལ་ཞིབ་འཇུག་གནང་བ་དང་སྦྲགས། ཏོག་དབྱིབས་གཉན་རིམས་19་ལ་གདོང་ལེན་བྱེད་ཐབས་གཙོ་བོ། བོད་མི་ཡོངས་ལ་སྔོན་འགོག་སྨན་ཁབ་བསྐྱོན་རྒྱུ་དང་། ད་ག་ནང་བཞིན་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཡོངས་ལ་གཉན་རིམས་19་འགོག་ཐབས་སུ་དེང་དུས་དང་མཐུན་པའི་དགོས་མཁོའི་འཕྲུལ་ཆས་གོ་སྒྲིག་བཅས་གནང་རྒྱུ་རེད་འདུག་གནས་ཚུལ་འདིའི་ཐད་འདི་གའི་གསར་འགོད་པ་བསྟན་འཛིན་སྲིད་གྲུབ་ལགས་ཀྱིས་དབུས་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། དྲི་བ་ཐོག་མ་དེ་ལ་ད་ལྟ་སྐུ་ངོ་སྲིད་སྐྱོང་གསར་པ་མཉམ་དུ་ཉེ་དུས་རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཨ་ནི་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཨ་ནི་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་འདུག་ཨ་ནི་སྐབས་དེ་དུས་ཨ་ནི་ཏོག་དབྱིབས་གཉན་རིམས་19་ལ་ཨ་ནི་གདོང་ལེན་གནང་ཕྱོགས་རེད། ད་ག་ནང་བཞིན་སྔོན་འགོག་ཁྱབ་གདལ་ཚོད་འཛིན་ཆེད་དུ་ཨ་ནི་བཀའ་བསྡུར་བྱུང་འདུག་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་དང་སྐུ་ངོ་ལགས། ལགས་སོ། རྩ་བའི་ད་ལྟ་དབུས་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་ད་ནི་ཡོད་པ་འདི་ཨ་ནི་བསྐྱར་སྒྲིག་ཅིག་གནང་པ་རེད། ཁ་སང་སྲིད་སྐྱོང་གསར་པ་ཕེབས་ནས་བསྐྱར་སྒྲིག་གནང་རྗེས་ནས་ཨ་ནི་ཚེས་29་ཉིན་མོ། ལྔ་པའི་ཚེས་པ་29་ཉིན་མོ་དེ་གསལ་བསྒྲགས་ཤིག་གནང་། ཨ་ནི་དེའི་རྗེས་ལ་ཡ་ད་ད་ལྟའི་གི་ཚོགས་མི་འདི་གི་འདི་ཨ་ནི་སྐུ་ངོ་སྲིད་སྐྱོང་རང་གི་དུས་ཚོད་གཏན་འབེབས་བྱས་ནས་ཚོགས་ན་ཡག་གི་རེད་ཟེར་བྱས་ནས། ཨ་ནི་སྔོན་མ་ནས་ང་ཚོ་དུས་ཚོད་གཏན་འབེབས་ཡོད་པ་དེ་གཟའ་མིག་དམར་རེད། ཁ་སང་གཟའ་མིག་དམར་ལ་ང་ཚོ་ཚོགས་འདུ་དང་པོ་དེ་ཚོགས་པ་རེད། དེ་དུས་སྐུ་ངོ་སྲིད་སྐྱོང་ཡོད་མ་རེད། ད་ལས་དོན་ཚོགས་ཆུང་རང་གི་ཚོགས་མི་དེ་གས་དེ་བྱས་བྱས་ནས་ཚོགས་པ་རེད། ཨ་ནི་ཚོགས་པ་དེ་གནད་དོན་མང་པོ་ཅིག་གི་ཐོག་ལ་ང་ཚོ་གོ་བསྡུར་བྱུང་བ་རེད། སྔོན་འགོག་ནས་བྱས་སྨན་བཅོས་ནས་བྱས་ཨ་ནི་ཆ་ཚང་གི་ཐོག་ལ་ཡ་གོ་བསྡུར་བྱུང་བ་རེད། ཨ་ནི་མདང་དགོང་ཚོགས་ཡ་དེ་ཨ་ནི་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཀྱི་ཐོག་ལ་ད་འདས་པའི་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་ཛ་དྲག་ལས་དོན་ཚོགས་ཆུང་གིས་ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་རེད། ཨ་ནི་ལས་ཀ་གྲུབ་འབྲས་ཐོན་པ་ག་རེ་བྱུང་བ་རེད། ལས་ཀ་གྲུབ་འབྲས་མ་ཐོན་པའི་གནས་སྟངས་ག་རེ་ག་རེ་ཆགས་ཤག་འགོག་རྐྱེན་ག་རེ་འཕྲད་ཀྱི་འདུག་ཟེར་བྱས་ཙང་ཐོག་མ་འདྲ་བོ་བྱས་ན་སྐུ་ངོ་སྲིད་སྐྱོང་གསར་པ་གིས་ཐོག་མ་དམ་བཅའ་བཞེས་པའི་རྗེས་ལ་གསར་འགོད་གསལ་བསྒྲགས་གནང་པའི་སྐབས་ལ་ཡང་དོན་ཚན་གསུམ་ཅིག་ཐོག་མ་དེ་ཚང་མ་ལ་ཡང་སྔོན་ཁབ་རྒྱབ་དགོས་རེད་ཟེར་ཡ་དེ་དོན་ཚན་གཅིག་རེད། ཨ་ནི་དེ་ག་ནང་བཞིན་རྒྱ་གར་རྒྱལ་ཡོངས་དང་ཨ་ནི་བལ་ཡུལ་ནང་གི་ད་ལྟ་ང་ཚོ་སྨན་ཁང་ཆེ་ཆུང་མང་པོ་ཞེ་པོ་ཅིག་རེད། སྨན་ཁང་སོ་སོ་གི་ཨ་ནི་དེང་དུས་དང་མཐུན་པའི་འཕྲུལ་ཆས་དང་ཨ་ནི་ཅ་ལག་དང་དངོས་པོ་དེ་གས་དེ་མཁོ་སྒྲུབ་བྱེད་དགོས་རེད་ཟེར་ཡ་གི་གཉིས་པ་དེ་རེད། ཨ་ནི་གསུམ་པ་དེ་ཡ་ད་རྒྱུན་རིང་པོ་ཅིག་ལོ་གཅིག་དང་ཟླ་བ་ལྔ་དྲུག་ཆ་ཚང་འདྲ་བོ་ཅིག་ལ་ཡ་ནང་ལ་ཡ་བསྡད་བྱས་བྱས་ནས་ཨ་ནི་ཡོང་ཁུངས་མེད་པའི་དཀའ་ངལ་འཕྲད་བསྡད་དུས་ཨ་ནི་དེ་ཚོ་གི་བདེ་དོན་གྱི་ལས་གཞི་བྱེད་དགོས་ཟེར། ད་དེའི་རྩིས་གཞི་དེ་ནང་སྲིད་ལས་ཁུངས་ཀྱིས་གནང་ཡ་རེད། ཨ་ནི་གཞན་གཉིས་དེ་ཨ་ནི་ང་ཚོ་ཛ་དྲག་ལས་དོན་ཚོགས་ཆུང་གིས་ཞུ་ཡ་འདུག་སེ་བྱས་བྱས་ནས་ཡོད། ལགས་རེད། སྐུ་ངོ་ད་ད་ལྟ་བཀའ་ཤག་སྐབས་16་གི་ཨ་ནི་ཐུགས་ཁུར་བཞེས་གནང་ཡ་གཙོ་བོ་དེ་ད་ལྟ་གཉན་འཕྲང་གི་དུས་ཚོད་འདིའི་སྐབས་སུ་དེ་ལ་ཨ་ནི་སྔོན་འགོག་ད་ལྟ་མི་མང་ཆ་ཚང་ལ་ཨ་ནི་སྔོན་འགོག་སྨན་ཁབ་སྐྱོན་ཡ་འདི་རེད་ཤག་ཨ་ནི་ཐུགས་ཁུར་བཞེས་གནང་ཡ་དེ་ཨ་ནི་དེ་འདྲ་ཡོད་དུས་སྔོན་འགོག་སྨན་ཁབ་ཕོན་ཆེན་པོ་དེ་འདྲ་ཨ་ནི་ག་འདྲས་ཐབས་ཤེས་གནང་གི་རེད། ད་ག་ནང་བཞིན་གྱི་ཨ་ནི་མི་མང་ལ་རྒྱབ་ལུགས་རྒྱག་སྟངས་དེ་ག་འདྲས་རེད། དེ་ཅིག་སྐོར་གསུང་རོགས་གནང་། ཐོག་མ་ཕྱི་ཟླ་དང་པོའི་ཏ་རིག་16་ནས་མར་གནང་བསྡད་ཡ་འདི་འགྱུར་བ་ཅིག་ཕྱིན་རྗེས་ད་དཀོན་པོ་ཞེ་པོ་ཆགས་འགྲོ་དུས་དེ་ད་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་རེད་པ། ཐབས་ཤེས་ཞུ་ཡ་འདི་དེ་རང་རེད། ད་བརྒྱུད་ལམ་སྣ་ཚོགས་ཡོད་རེད། དཔེར་ན་ཌོག་ཊར་ཚེ་བརྟན་ལགས་ཀྱི་བརྒྱུད་ནས་བྱས་ནས་ཨོ་པོ་ལོ་སྨན་ཁང་གི་ད་སྤྱི་ཁྱབ་འགན་འཛིན་གྱི་བརྒྱུད་ནས་ག་རེ་ཟེར་ན་རྒྱ་གར་གྱི་ནང་ལོགས་ལ་བརྒྱ་ཆ་མང་པོ་ཅིག་སྒེར་པ་སྨན་ཁང་ཆེ་ཁག་མང་པོ་ཅིག་གིས་ཉོས་བཞག་ཡོད་རེད། དེ་གའི་གི་བརྒྱུད་ནས་ང་ཚོ་ཅིག་ཉོ་ཡ་རེད། ཨ་ནི་དེ་ག་ནང་བཞིན་ང་རང་ཚོ་བོད་མི་ནང་ལོགས་ནས་བསྟན་འཛིན་བརྩོན་འགྲུས་ལགས། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་སྔོན་མ་TCV་ལ་ཡ་དང་བླངས་བྱས་བྱས་ཕྱག་ལས་གནང་མྱོང་བའི་ཌོག་ཊར་ཅིག་བྱས་བྱས་ནས་ཁོ་རང་གིས་བོད་དོན་ལ་ཡ་ཞེ་པོ་ཅིག་ཐུགས་ཁུར་ཡོད་པ། ཁོ་རང་ནང་པ་ཡིན་པ། རྒྱུ་མཚན་འདི་ལ་བྱས་བྱས་ནས་ཨ་ནི་ཁོ་རང་གིས་ཡ་Serum Institute་ལ་ཐད་ཀར་ཨ་ནི་ཁོ་རང་ཚོ་འབྲེལ་བ་བྱེད་ཐུབ་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ཁབ་དགོས་ཀྱི་ཡོད་ན་ང་ཚོ་Serum Institute་ལ་ཡ་འབྲེལ་བ་ཞུས་བྱས་ནས་འབྲེལ་བ་དེ་ཐོབ་པ་བྱེད་ཀྱི་རེད་ཟེར་ཡ་ཁོ་བརྒྱུད་ལམ་མང་པོ་ཞེ་པོ་ཅིག་ད་ད་ལྟའི་ཆ་ལ་ང་ཚོ་བརྒྱུད་ལམ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ན་མདང་དགོང་ཨ་ནི་རྒྱ་གར་རྒྱལ་ཁབ་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། Prime Minister་ངོས་ནས་ཨ་ནི་ད་ཡང་མ་འོངས་ཕྱིན་ཆད་ལ་ཡང་ཁབ་རྒྱབ་སྟངས་དེ་མུ་མཐུད་ནས་འགྲོ་གི་ཡིན་ཟེར་ཡ་ཅིག་ཡང་གསལ་བསྒྲགས་ཅིག་གནང་ཡོད་རེད་པ། དེའི་གི་བརྒྱུད་ལམ་དེ་ཁོ་མཉམ་དུ་ཡོད་པ་རེད། རྒྱ་གར་སོ་སོའི་ཐོག་མ་ཁ་སང་ཁབ་བརྒྱབ་པའི་སྐབས་ལ་ཨ་ནི་ལྟ་ལུགས་ཀྱི་སྨན་ཁང་རེད། ཨ་ནི་གཅིག་གི་གཞུང་གི་སྨན་ཁང་བརྒྱབ་ས། ད་ང་ཚོ་འདྲ་བོ་བྱས་ན་ གཞིས་ཆགས་ཆེ་ཁག་ཆ་ཚང་ལ་ང་རང་ཚོ་སྨན་ཁང་ཡོད་ཡོད་རེད། སྨན་ཁང་འདི་གས་ཀྱི་ནང་ནས་ང་ཚོ་ཁབ་བརྒྱབ་སའི་ལམ་ཁ་གཅིག་རེད། ཆུང་བ་འདི་གས་དེ་30་གྲངས་ཤིག་ཡོད། དེ་གའི་ནང་ལོགས་ལ་ང་ཚོ་ཀི་ལི་ནིག་བྱས་བྱས་ནས་ནར་སི་གཅིག་གཉིས་ཡོད་ཡོད་རེད། དེ་གས་བརྒྱུད་ནས་ང་ཚོ་ཁབ་བརྒྱབ་ཐུབ་ཡ་ཅིག་བྱས་ཙང་ཁོ་གཅིག་བོད་མི་གི་འདུས་སྡོད་གཞིས་ཆགས་ཅིག་ཡོད་ན་གཞིས་ཆགས་འདི་ལ་ཨ་ནི་ཅིག་གི་འཕྲོད་བསྟེན་གྱི་རྟེན་གཞི་ཅིག་མི་རབས་གོང་མ་ཚོ་གི་བསྐྲུན་བཞག་ཡོད་རེད། ད་སྐུ་ངལ་སྐྱོན་བྱས་ནས་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་ཨ་ནི་དགོངས་གཞི་གི་འོག་ལ་བོད་མི་སྒྲིག་འཛུགས་ཀྱི་ཆགས་སྟངས་འདི་ད་ཡག་པོ་ཞེ་པོ་ཅིག་ཆགས་ཡོད་དུས། ད་ལྟའི་ཆ་ལ་ཏོག་དབྱིབས་གཉན་རིམས་19་ལ་ཡ་ཨ་ནི་ས་གནས་གཅིག་ལ་སྨན་ཁང་མི་འདུག་གསར་དུ་བཙུགས་དགོས་འདུག་ལབ་ཡ་དེ་དཀའ་ངལ་དེ་ང་ཚོ་འཕྲད་ཡོད་མ་རེད། འཕྲད་མེད་དུས་ས་གནས་སོ་སོའི་མི་འབོར་ལ་དཔག་པའི་སྨན་ཁང་ཆེ་ཆུང་སྣ་ཚོགས་ཅིག་ཡོད་སོང་ཙང་སྨན་ཁང་ཆེ་ཆུང་དེའི་གི་བརྒྱུད་ནས་ཡ་རྒྱབ་འགྲོ་གི་རེད་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཨ་ནི་དགོན་པ་ཁག་རེད། ད་ལྟ་དགོན་པ་ཁག་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་ཚོགས་སྒེར་ཁག་ཅིག་གི་མཐུན་འགྱུར་ལ་བརྟེན་ནས་ཨ་ནི་གཞིས་ཆགས་ཁག་ཅིག་དང་དགོན་པའི་གི་དགེ་འདུན་པ་མང་ག་ལ་གང་འཚམ་ཅིག་ལ་ཨ་ནི་སྔོན་འགོག་སྨན་ཁབ་དེ་ཐོབ་པ་བྱུང་འདུག་ཨ་ནི་ད་ལྟའི་བར་དུ་ད་སྔོན་འགོག་སྨན་ཁབ་དེ་མ་རག་པ་ཟེར་ན་རེད། ད་ལྟ་མ་ཐོབ་པ་དེ་ག་ཚོད་འགྲོ་ལྷག་ཡོད་ན་དགོངས། ད་རྩ་བའི་ད་ཅི་ངས་རོབ་ཅིག་སྔོན་ལ་ཞུས་པ་ནང་བཞིན་རེད། ང་ཚོས་ཀྱི་ད་ལྟ་གི་མི་འབོར་འདི་མང་མཐའ་ལ་ཡ་སྟོང་ཕྲག་80་བཞག་པ་འདྲ་ཅིག་ན། ཨ་ནི་ད་ཕལ་ཆེར་དེ་ནས་མི་སྟོང་ཕྲག་20་གྲངས་ཙམ་ཅིག་གིས་བརྒྱབ་ཚར་ཡོད། ད་དང་པོ་དང་གཉིས་པ། ད་ཡིན་ན་ད་ལྟ་ཌེ་ཊ་ཁོ་རང་ལ་ཡ་ང་ཚོ་ཅིག་གྲངས་ཐོ་ཁོ་རང་ལ་ཡ་ལྟ་བ་འདྲ་ཅིག་ན། ད་ལྟའི་ཆ་ལ་ཨ་ནི་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ལོ་17་མན་ཆད་སློབ་གྲྭའི་སྤུ་གུ་དེ་ཆ་ཚང་ད་ལོ་1་ནས་17་བར་དུ་ག་ཚོད་ཆ་ཚང་གཅིག་མར་ཕུད། དེ་ནས་དམག་སྒར་ནང་ཡོད་མཁན་དེ་ཆ་ཚང་གཅིག་ཕུད། བུད་མེད་སྦྲུམ་མ་དེ་གས་དེ་ཆ་ཚང་གཅིག་ཕུད། ཨ་ནི་དེ་ནས་སྤུ་གུ་དམར་འབྱར་ལ་ཡ་ནུ་མ་སྤྲད་བསྡད་མཁན་ཨ་མ་དེ་གས་དེ་གཅིག་ཕུད། ཨ་ནི་དེ་ག་ནང་བཞིན་ཁབ་རྒྱབ་ཀྱི་མེད་ལབ་མཁན་མང་པོ་ཞེ་པོ་ཅིག་འདུག་ཟེར་གྱི་འདུག་མང་པོ་འདུག་ཟེར་ན་ད་ག་ལ་གང་འཚམ་གཞིས་ཆགས་རེ་རེ་ནང་ལ་མང་ཐག་ཆོད་ཅིག་ཁབ་རྩ་བ་ཉིད་ནས་རྒྱག་གི་མེད། ཨ་ནི་དེ་མ་ཡིན་པའི་ཡང་ཅིག་གཟུགས་པོ་གཅོང་འཁྱེར་བྱས་བྱས་ནས་ད་ལྟའི་ཆ་ལ་ཁབ་རྒྱབ་ན་འགྲིག་གི་མི་འདུག་ལབ་ཡ་གི་གནས་སྟངས་དེ་གས་དེ་ཆ་ཚང་ཕུད་པ་འདྲ་བྱས་ན། ད་ལྟ་དངོས་ཡོད་ཀྱི་གནས་ཚུལ་ཁབ་རྒྱབ་དགོས་ཡ་དེ་མི་སྟོང་ཕྲག་25 26་ཅིག་ནང་བསྡད་ཀྱི་འདུག་བསྡད་ཀྱི་ཡོད་དུས་ད་25 26་འདི་བརྒྱབ་པ་རེད། འདས་པའི་ཁབ་བརྒྱབ་པའི་ནང་ལོགས་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་སེ་ར་རེད། ཨ་ནི་དེ་ག་ནང་བཞིན་སྨིན་གྲོལ་གླིང་རེད། བཀྲ་ཤིས་ལྷུན་པོ་རེད། རྒྱུད་སྨད་རེད། རྫོང་དགའ་ཆོས་སྡེ་རེད། ཨ་ནི་གླེ་ལུང་སྤྲུལ་སྐུ་རིན་པོ་ཆེ་རེད། ཁོང་རང་རྣམ་པས་ཀྱིས་རོགས་པ་གནང་བྱས་ལྷོ་ཕྱོགས་ཀྱི་གཞིས་ཆགས་ལྔ་གི་ནང་ལོགས་ལ་ག་ལ་གང་འཚམ་ཁོང་ཚོས་ཀྱིས་རོགས་པ་གནང་བྱས་ནས་ཁ་སང་ཉེ་ཆར་བདུན་ཕྲག་གཉིས་གསུམ་ནང་ལོགས་ལ་ཡ་ཤུགས་ཆེན་པོ་བརྒྱབ་ཤག་དེ་ངས་ད་ཅི་ཞུས་པ་ནང་བཞིན་ད་མི་རིགས་ཀྱི་ཆེད་དུ་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ནད་ཡམས་དང་ཨ་ནི་ཅིག་འབྱུང་བའི་གོད་ཆག་བྱུང་བའི་སྐབས་ལ་ཡ་ང་ཚོ་མཉམ་རུབ་བྱེད་ཡག་གི་ནུས་པ་ཡོད་ན་མེད་ན་ལྡན་པ་སོང་ཙང་ནུས་པ་མཉམ་སྤུངས་ཀྱི་ད་ག་ཟེར་དགོས་རེད། མཚོན་རྟགས་ཆེ་ཤོས་ཅིག་ལ་ཡིན་པ་སོང་ཙང་ཨ་ནི་རྩ་བའི་འདི་འདྲའི་གི་ཐུགས་འགན་བཞེས་མཁན་ཚང་མ་ལ་ཡང་ང་ཚོས་ཀྱི་སྙིང་ནས་གུས་བརྩི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྩ་བའི་ངས་ད་ཅི་ཞུས་པ་ནང་བཞིན་གཟའ་ཕུར་བུ་ཉིན་མོ་དེ་ང་ཚོ་ཆ་ཚང་ཅིག་གི་ད་ལྟ་ཆ་བཞག་ན་ང་ཚོ་གཟའ་ཕུར་བུ་དེ་ལ་ཡ་ལྷོ་ཕྱོགས་གཞིས་ཆགས་ལྔ་ལ་ཡ་རོགས་པ་བྱེད་མཁན་དེ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་ཨ་ནི་རོགས་པ་གནང་མཁན་ཚང་མ་གཞིས་ཆགས་ས་བགོས་ས་བགོས་བྱས་ནས་ཨ་ནི་བྱང་ཤར་ཁུལ་རེད། དེ་ནས་ཕར་ག་རེ་ཟེར་ཧི་མ་ཅལ་ཁུལ་རེད། ཨུ་ཏར་ཁཱན་རེད། ལ་དྭགས་རེད། ཨ་ནི་རོགས་པ་གནང་མཁན་ཚང་མ་ང་ཚོས་བང་སྒྲིག་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་གི་འཆར་གཞི་ཞིག་ཡོད་ཅེས་ཅན་ཞུ་ཡ། གཞི་རྩའི་ད་ལན་བཙན་བྱོལ་བོད་མིའི་ས་ཁུལ་46་ནས་ས་གནས་ཆུང་ཙག་ཁག་ཅིག་མ་གཏོགས་གཞན་ས་གནས་ཕལ་ཆེ་བའི་ས་ནས་སྔོན་འགོག་སྨན་ཁབ་ཐོབ་ཡོད་དང་མེད་ཀྱི་གྲངས་ཐོ་འདི་ག་དབུས་ལ་འབུལ་འབྱོར་ཟིན་འདུག་པ་དང་། སྔོན་འགོག་སྨན་ཁབ་ཐོབ་མེད་པའི་རིགས་ལ་སྔོན་འགོག་སྨན་ཁབ་ཐབས་ཤེས་གནང་གཏན་འཁེལ་བ་དང་། གཞན་ཡང་རིང་མིན་ནད་རླབས་གསུམ་པ་བྱུང་ཚེ་ལོ་ཆུང་བྱིས་པ་ཚོ་ལ་ཉེན་ཁ་འཕྲད་རྒྱུ་ཡིན་པ་བརྗོད་ཀྱི་ཡོད་པར་བརྟེན། དེ་ཚོའི་རིགས་དང་ད་བར་སྔོན་འགོག་སྨན་ཁབ་གཅིག་ཀྱང་མ་ཐོབ་པ་བཅས་ལ་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་བགོ་འགྲེམས་གནང་དང་གནང་མུས་ཡིན་པ་རེད།